ཁམས་བཟང་། ཉིན་དེ་ཞོགས་པའི་ཚོགས་ཐུན་གཅིག་ལ་བོད་ཀྱི་ཐབས་རྩལ་ཤེས་ཡོན་འཆར་འགོད་འབྲེལ་མཐུད་པ་རྒན་རྒྱལ་མཚན་ལགས་ཀྱིས་སྔོན་མའི་སློབ་གཞིའི་ངོ་བོ་དང་དེ་བེད་སྤྱོད་ནུས་པའི་སྐོར་སློབ་ཁྲིད་གནང་བ་དང་། རྒྱ་གར་བཙན་བྱོལ་ལ་བསྡད་དེ་གི་མ་འོངས་བོད་ཀྱི་སོན་རྩ་ང་ཚོ་གིས་ནི་ད་བོད་ཡིག་སྒང་ལ་ཡང་དངོས་གནས་དོ་སྣང་སྤྲད་དགོས་རེད་བསམ་གྱི་འདུག་ར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་གཞིར་བཟུང་ལོ་རེ་བཞིན་སྤྱི་ཟླ་2་པ་གི་ཚེས་པ་21་གི་ཉི་མ་རྒྱལ་སྤྱིའི་ཡུམ་སྐད་དམ་ཕ་སྐད་ཀྱི་ཉི་མ་ལ་སྲུང་བརྩི་གནང་ལམ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་རིག་གཞུང་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གི་རྐྱེན་གྱིས། བོད་མི་ཚོས་བཙན་བྱོལ་ནང་དུ་རྣམ་པ་དང་ཐབས་ལམ་འདྲ་མིན་གྱི་སྒོ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་བ་མ་ཟད། ད་ལྟའང་དུས་རབས་ཀྱི་འགྱུར་བ་དང་བསྟུན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ལམ་སྣ་ཚོགས་ཀྱི་སྟེང་ཚོད་ལྟ་དང་ལག་ལེན་བསྟར་གནང་གི་ཡོད་ཅིང་། རྒྱ་གར་རྡ་རམ་ས་ལ་གི་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་གི་སློབ་གསོ་རིག་པ་གི་འབུམ་རམས་པ་སྐལ་བཟང་དབང་འདུས་ལགས་ནས། བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་པར་ཤུགས་སྣོན་གཙོ་བོ་བྱེད་སྟངས་ཟིག་ནི། ཁོང་ཚོས་བྱིས་སྒྲུང་དང་བྱིས་པའི་རྩོམ་རིག་བོད་ཡིག་གི་ནང་ཇེ་ཕྱུག་ཏུ་བཏང་ནས། བོད་ཕྲུག་ཚོར་བོད་ཡིག་སྦྱོང་བ་གི་མཐུན་རྐྱེན་སྦྱར་ཏེ་ཕྲུ་གུ་ཚོར་དཔེ་ཀློག་དང་སྒྲུང་བཤད་པ་སོགས་ཀྱི་ལམ་ནས། ཕྲུ་གུ་རྣམས་ལ་ལོ་ཆུང་གི་སྐབས་ནས་བོད་ཡིག་གི་བག་ཆགས་འཇོག་ཐུབ་ན། རྒྱུན་བསྲིངས་ནས་བོད་ཡིག་སློབ་གཉེར་དང་ཉར་ཚགས་ལ་ཕན་ཐོགས་འདུག་པས། གནད་དོན་དེ་ཚོ་གི་ཐོག་ལས་དོན་བྱས་བསྡད་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སོ་སོའི་མི་རིགས་ཀྱི་སྐད་ཡིག་གི་ནང་ལོགས་ལ་ཨ་ནི་བྱིས་པའི་གི་སྒྲུང་དེབ་པར་འགྲེམས་ཞུ་ཡས་རེད། ད་ག་ནང་བཞིན་ཕ་མ་ཚོ་ལ་སློབ་གསོ་དང་ཟབ་སྦྱོང་ཕུལ་བའི་བརྒྱུད་ནས་ཨ་ནི་ཁྱིམ་ནས་ཨ་ནི་ཅིག་ཁྱིམ་ཚང་མ་ལ་ཡང་ཁྱིམ་གྱི་དཔེ་མཛོད་ཆུང་ཆུང་དེ་འདྲ་བཙུགས་པའི་ཐོག་ནས་འདིའི་ནང་ལོགས་ལ་བོད་ཡིག་གི་སྒྲུང་དེབ་དེ་འདྲ་མང་པོ་བཞག་པའི་ཐོག་ནས་སྤུ་གུ་ཚོ་ལ་དཔེ་ཀློག་བྱེད་ཡ་སྒྲུང་བཤད་ཡ་དེ་འདྲའི་ཐོག་ནས་གང་ཅི་སྤུ་གུ་དེ་གི་སྐད་ཡིག་ལ་བག་ཆགས་དེ་ཆུང་ཆུང་སྐབས་ནས་བཞག་ཐུབ་པ་ཡིན་ན་ཨ་ནི་ཁོ་རྒྱུན་བསྲིངས་ནས་གང་ཅི་སྐད་ཡིག་དེ་ཡག་པོ་སྦྱང་ཐུབ་ཡ་ཉར་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག། དེ་འདྲའི་ཐོག་ནས་ད་ང་ཚོ་ལས་གཞི་ཤུགས་ཆེ་འགྲོ་བ་དེ་པར་སྐྲུན་དང་ཕ་མ་ཚོ་ལ་སློབ་གསོ་ཕུལ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད། དེང་རབས་ཀྱི་སྤྱི་ཚོགས་སུ་སྐད་ཡིག་ཟིག་རྒྱུན་གནས་ཐུབ་པར་གཞུང་དང་མི་མང་གི་འཚོ་བའི་ནང་བེད་སྤྱོད་རྒྱ་ཆེ་གཏོང་དགོས་པ་དང་། རྒྱལ་ཁབ་ཟིག་གི་རྒྱབ་སྐྱོར་དགོས་པ་ནི་ཧ་ཅང་གལ་ཆེན་ཡིན་ན་ཡང་། བོད་ནང་ད་ལྟ་གཞུང་གི་རྒྱབ་སྐྱོར་ནི་ཛ་དྲག་དང་དཀའ་ཉེན་ཅན་དུ་འགྱུར་བཞིན་པ་གི་མུར། ཕྱི་རྒྱལ་དུའང་མ་འོངས་པར་འཛམ་གླིང་གི་འགྱུར་འགྲོས་དང་བོད་མི་མང་པོ་ནུབ་ཕྱོགས་སུ་གནས་སྤོས་སོགས་ཀྱིས། སྐད་ཡིག་ཡར་རྒྱས་གཏོང་བ་གི་འདུན་པ་ཡོད་ཀྱང་ཁོར་ཡུག་གི་མཐུན་རྐྱེན་བྲལ་བ་དང་རང་གིས་སྣང་མེད་དུ་ཤོར་བ་སོགས་པ་གི་དཀའ་ངལ་འབྱུང་སྲིད་པས། གློག་ཆས་ཀྱི་ནང་སྨོན་ལམ་བོད་ཡིག་དང་པོ་བཟོས་ནས་ལོ་ངོ་20་ཕྱིན་ཏེ་གང་ལ་གང་འཚམ་གྱི་ཕན་ཐོགས་བྱུང་བ་དེས། ད་ལྟའི་ཆར་སྔར་དང་མི་འདྲ་བ་གི་མཐུན་རྐྱེན་ཟིག་ནི་མིས་བཟོས་རིག་ནུས་དང་སྤྱི་ཚོགས་དྲ་ལམ་བཅས་ཡོད་པས། དྲ་རྒྱ་དང་འཕྲུལ་ལས་བརྒྱུད་ནས་མི་ཕན་ཚུན་ཧ་ཅང་ཐག་ཉེ་བཟོས་པ་དེ་བེད་སྤྱོད་བཏང་ཐུབ་ན། ང་ཚོ་སྔ་མོ་ནང་བཞིན་ས་ཁུལ་གཅིག་ཏུ་འདུག་མི་དགོས་པར་འཕྲུལ་ལས་ཀྱི་ནུས་པ་དང་ཁོར་ཡུག་དེ་བེད་སྤྱོད་ཡག་པོ་ཐུབ་པར་བྱས་ནས། སོ་སོའི་སྐད་ཡིག་གནས་ཐུབ་པ་གི་གནས་སྟངས་ཟིག་ཤར་ཡོད་ཅེས། སྨོན་ལམ་རིག་ནུས་བཟོ་སྐྲུན་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ནས་འགྲེལ་བརྗོད་གནང་གི་འདུག། གཅིག་བྱས་ན་ང་ཚོ་མི་100་ལས་མེད་པ་ཡིན་ན་སོ་སོའི་སྐད་ཡིག་བདག་པོ་རྒྱབ་ཐུབ་ངེས་སུ་རོ་ཞིག་འཕྲུལ་ལས་ཀྱི་ནུས་པ་དེ་བཅས་དང་འདི་གི་ཁོར་ཡུག་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡང་ཁོ་གནས་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད་ཁོ། ད་དེ་ནས་ད་ང་ཚོ་གཅིག་གི་མི་སྒེར་རེད་ཚོགས་པ་རེད་གཞུང་རེད་ཅིག་ང་རང་ཚོ་ཚང་མས་ད་འཇོན་ཚོད་དཔག་ཚོད་ཀྱི་དཀའ་ལས་རྒྱག་དགོས་རེད་ཁོ་ཚང་མས། འདི་གི་ནུས་པ་བཅས་ཐོན་དགོས་རེད། ཡིན་ནའི་ད་ང་ཚོ་བོད་མི་མང་ཆེ་བ་དེ་ཁོ་ག་རེ་ཟེར་དགོས་རེད། བོད་ནང་ལ་ཡོད་དུས་ཁོ་ད་དེ་ཐབས་ཤེས་དེ་སྐྱེ་མི་འདུག་རང་དབང་། ད་ཡིན་པ་ཡིན་ན་ཡང་ད་ཁོ་ཚོ་གི་བསམ་བློའི་ནང་ལ་ད་ག་ཚོད་བཀག་སྡོམ་བྱས་ན་དེའི་ཚོད་ཀྱི་སེམས་ནང་ན་ཚ་ཕོ་ཆེན་པོ་ཞིག་བཟོས་ནས་ཨ་ནི་མ་འོངས་པ་ལ་གོ་སྐབས་ཅིག་ཤར་བ་ཡིན་ན་ཡང་རྦད་དེ་ཞེ་པོ་ཅིག་ད་འདི་སྒང་ལ་ཤུགས་རྒྱག་གི་གོ་སྐབས་ཅིག་ཏན་ཏན་ཡོང་གི་རེད། ཁོ་ག་ཡིན་ཟེར་ན་མིའི་སེམས་ཀྱི་གཤིས་ཀ་དེ་རེད་བ། ཁོ་ཞེ་པོ་སྡུག་པོ་བཏང་ན་དེ་ཅིག་ཁ་ཐུག་ཡ་ལན་སྤྲད་ཐུབ་ཀྱི་མེད་པ་ཡིན་ན་དེ་སེམས་ལ་ཉར་བསྡད་ཡ་གི་ཁོ་ན་ཚ་ཅིག་ཆགས་འགྲོ་གི་རེད་བ། ཁོ་ཨ་ནི་མཚམས་ཅིག་ལ་ཁོ་དེའི་གོ་སྐབས་རོ་ཅིག་རག་པ་ཡིན་ན་དེ་ནས་ཡང་ཁོ་གོ་སྐབས་ཅིག་ཡོད་དྲན་གྱི་འདུག། དེ་འདྲའི་སོང་ཙང་ད་ང་བསམ་པ་ལ་ད་ང་ཚོའི་ཕྱི་ལོགས་ལ་དངོས་གནས་མ་འོངས་པའི་ལོ་བཅུ་གྲངས་ནང་ལོགས་ལ་ད་ཅིག་གཙོ་བོ་དེ་དེང་སང་གི་བརྒྱུད་རིམ་དེ་འཕྲུལ་ལས་ཡིན་དུས་ཙ་ནས་ད་འདི་གི་བརྒྱུད་རིམ་ལ་ང་རང་ཚོའི་སྐད་ཡིག་རིག་གཞུང་དེ་ཆ་ཚང་བ་ཅིག་བཟོ་དགོས་དེ་ད་གལ་ཆེན་པོ་རེད་ཅིག་མཐོང་གི་ཡོད། བཙན་བྱོལ་ནང་སྐྱེས་འཚར་བྱུང་བ་ལོ་ཆུང་བྱིས་པ་དབྱངས་ཅན་སྒྲོལ་མ་ལགས་ནས། མོ་རང་ཧ་ཅང་ལོ་ཆུང་གི་སྐབས་ནས་རྩོམ་འབྲི་རྒྱུར་དོ་དབྱིངས་ཞུགས་ཏེ་རྩོམ་ཐུང་སྣ་ཚོགས་བྲིས་པར་ཕ་མས་རྒྱབ་སྐྱོར་ཡག་པོ་གནང་གི་ཡོད་པས། ཐོག་མར་རྩོམ་ཐུང་བྲིས་པ་རྣམས་ངོ་དེབ་ཏུ་འགོད་སྤེལ་བྱས་པ་དང་། རིམ་པས་སྒྲུང་ཐུང་གི་དེབ་དགུ་ཐུག་དང་ཚིགས་བཅད་ཕྱོགས་བསྡུས་ལམ་བུའི་མེ་ཏོག། དུང་དཀར་ཡིད་ཆེས་དང་མེས་པོའི་བཀའ་དྲིན་དྲན་པ་སོགས་ད་བར་དེབ་ལྔ་བརྩམས་ཡོད་ལ། བོད་ནང་གི་མ་འོངས་བོད་ཀྱི་སོན་རྩ་རྣམས་ཀྱིས་སོ་སོའི་རིག་གཞུང་དང་ཕ་སྐད་ལ་བདག་པོ་སྐྱོན་འདོད་ཡོད་ཀྱང་རང་དབང་མེད་པ་དང་། ནུབ་ཕྱོགས་སུ་བཞུགས་པ་གི་བོད་ཕྲུག་ཚོར་ནི་བོད་ཡིག་སློབ་གཉེར་གྱི་ཁོར་ཡུག་འདང་ངེས་ཟིག་མེད་པ་སོགས་ཀྱིས། རྒྱ་གར་ནང་གི་བོད་ཕྲུག་ཚོས་བོད་ཡིག་དེ་སྲོག་ལྟར་བརྩིས་ནས་དཀའ་སྤྱད་སྡུག་རུས་ཀྱིས་སློབ་སྦྱོང་བྱེད་དགོས་འདུག་ཅེས་ལོ་ཆུང་རྩོམ་པ་མོ་དབྱངས་ཅན་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། རྒྱ་གར་བཙན་བྱོལ་ལ་བསྡད་དེ་གི་མ་འོངས་བོད་ཀྱི་སོན་རྩ་ང་ཚོ་གིས་ནི་ད་བོད་ཡིག་སྒང་ལ་ཡང་དངོས་གནས་དོ་སྣང་སྤྲད་དགོས་རེད་བསམ་གྱི་འདུག་ར། གང་ཡིན་ལབ་རེད་ཞེ་ན་ནི་ང་ཚོ་བོད་ལ་གནས་མཁན་གྱི་ནི་ད་མ་འོངས་བོད་ཀྱི་སོན་རྩ་ཁོ་རང་ཚོ་ཡིན་ནའི་ད་སོ་སོ་ག་ཅིག་རིག་གཞུང་དང་ཨ་ནི་སོ་སོ་ག་ཅིག་ཕ་སྐད་དེ་བདག་པོ་རྒྱག་མཁན་བྲོ་བ་རེད་ཞེ་ནས་ཡིན་ནའི་ད་ཁོ་རང་ཚོ་ལ་ཡ་རང་བཙན་མེད་དུས་རང་དབང་ཞིག་མེད་དུས་སྐབས་སུ་ཨ་ནི་ད་ཡི་གེ་སྦྱང་ཡ་དེ་རག་པ་མ་རེད་ར། སོ་སོ་རིག་གཞུང་དེ་གཅེས་འཛིན་བྱེད་ཡ་རག་པ་མ་རེད། ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་གྱི་ཨ་ནི་མ་འོངས་བོད་ཀྱི་སོན་རྩ་ཁོ་རང་ཚོ་ལ་ཆ་བཞག་པ་རེད་ཞེ་ན་ད་ཁོར་ཡུག་གིས་འདང་གི་ཡོད་མ་རེད་ར། བྱས་ཙང་ད་ང་ཚོ་རྒྱ་གར་ལ་གནས་མཁན་གྱི་མ་འོངས་བོད་ཀྱི་སོན་རྩ་ང་རང་ཚོ་གིས་ནི་དངོས་གནས་ད་ བོད་ཡིག་ལ་ཡ་ད་ང་རང་ཚོ་སྲོག་དང་བརྩིས་བྱས་ནི་དཀའ་ལས་རྒྱག་དགོས་རེད། ཨ་ནི་ང་ཚོ་བོད་ཡིག་དེ་ནི་སོ་སོ་གི་ད་བོད་ཡིག་སྦྱང་ཡ་དང་བོད་སྐད་རྒྱབ་ཡ་དེ་ང་རང་ཚོ་གི་ད་མེད་དུ་མི་རུང་བའི་ལས་ཀ་ཅིག་རེད་བསམ་བྱས་ནི་ད་ང་ཚོ་བོད་སྐད་རྒྱག་ཡ་དང་བོད་ཡིག་སྦྱང་ཡ་འདི་ཚོ་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་སྤྱིའི་ཁྱོན་དུ་ལོ་རེ་བཞིན་སྐད་ཡིག་ཆུང་གྲས་དགུ་ཙམ་རེ་ཉམས་དམས་སུ་ཕྱིན་ཏེ། མི་རིགས་དང་སྐད་ཡིག་ཆེན་པོ་རྣམས་ཀྱི་ནང་འཐིམ་འགྲོ་བཞིན་པར་བརྟེན། སྤྱི་ལོ་1999གི་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་གྱི་ངོས་ནས་སྤྱི་ཟླ་2པ་གི་ཚེས་པ་21གི་ཉི་མ་ནི་རྒྱལ་སྤྱིའི་ཡུམ་སྐད་དམ་ཕ་སྐད་ཀྱི་ཉི་མ་ལ་སྲུང་བརྩི་གཏན་འབེབས་གནང་བ་ལྟར། སྤྱི་ལོ་2007གི་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་མཇུག་སྣོན་གྱི་གྲོས་ཆོད་བཞག་ནས། སྤྱི་ལོ་2008ལོ་ནི་འཛམ་གླིང་སྐད་ཡིག་གི་ལོ་ལ་སྲུང་བརྩི་གི་ལས་འགུལ་གནང་བར་བརྟེན། སྐབས་དེ་ཕྱིན་ནས་རྒྱལ་སྤྱིའི་ཁྱོན་དུ་དང་ལྷག་པར་སོ་སོའི་སྐད་ཡིག་ཉམས་ཆག་ཉེན་ཁ་གི་གནས་སུ་ལྷུང་བ་གི་མི་རིགས་མང་པོས་དོ་གལ་ཆེན་པོའི་སྒོ་ནས་སྐད་ཡིག་གི་དུས་དྲན་ཉི་མ་འདིར། སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྣ་ཚོགས་སྤེལ་མུས་སུ་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།